བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་10་དང་། ཕྱི་ལོ་2016་ལོའི་ཟླ་བ་དྲུག་པའི་ཚེས་པ་15་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་རྣམ་གཉིས་མཇལ་འཕྲད་གནང་རྒྱུ་རེད་འདུག་ཡང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་གསོལ་སྟོན་འདེགས་འབུལ་ཞུས་འདུག་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཨིན་ཕ་རེམ་ཞེས་པའི་པར་འགྲེམས་སྟོན་དབུ་འབྱེད་གནང་འདུག་དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བློ་ཡུལ་ལ་འཇུག་ཚུལ་ཇི་ལྟར་ཡིན་པ་ངོ་སྤྲོད་བཅས་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་རྣམ་གཉིས་མཇལ་འཕྲད་གནང་རྒྱུ་རེད་འདུག་འདིའི་སྐོར་ཨ་རིའི་ཕོ་བྲང་དཀར་པོ་ནས་གསལ་བསྒྲགས་སྤེལ་བར་གཞིགས་ན། ད་རིང་གཟའ་ལྷག་པའི་ཉིན་གྱི་ཨ་རིའི་ཞོགས་པ་ཆུ་ཚོད་10་དང་སྐར་མ་15འི་ཐོག་དབུ་ཁྲིད་རྣམ་གཉིས་ཕོ་བྲང་དཀར་པོའི་ནང་མཇལ་འཕྲད་མཛད་རྒྱུ་ཡིན་པ་གསུངས་འདུག་ཕྱི་ལོ་2010་ནས་བཟུང་ཞི་བདེ་དེད་དཔོན་རྣམ་གཉིས་བར་མཇལ་འཕྲད་ཐེངས་གསུམ་གནང་ཟིན་པ་རེད། ཡང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ཉིན་གུང་གསོལ་སྟོན་གཟབ་རྒྱས་ཤིག་འབུལ་ལམ་ཞུས་འདུག་ཁ་སང་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ཉིན་གུང་གསོལ་སྟོན་གཟབ་རྒྱས་ཤིག་འབུལ་ལམ་ཞུས་པ་དང་འབྲེལ། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚོ་དང་མཇལ་འཕྲད་ཀྱིས། བཀའ་སློབ་གཙོ་བོ་ཨ་རིའི་གྲོས་ཚོགས་ནས་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཡི་རང་བསྔགས་བརྗོད་མཛད་པ་དང་། ང་ཚོས་རྒྱ་རིགས་སྤུན་ཟླ་ཚོ་དང་གདོང་ཐུག་མ་ཡིན་པར་ཕན་ཚུན་གཉིས་ཕན་གྱི་ཐབས་ལམ་ཞིག་གི་ཐོག་ནས་བོད་དོན་སེལ་ཐབས་བྱེད་བཞིན་ཡོད་སོགས་ཀྱི་བཀའ་སློབ་སྩལ་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཀྱང་ལྷན་བཅར་ཡོད་པར་ཞལ་ཕྱོགས་ནས་སྲིད་སྐྱོང་མཆོག་ཡང་བསྐྱར་ལོ་ལྔའི་རིང་འོས་འདེམས་བྱུང་ཡོད་པ་གསུངས་ཏེ། ང་ཚོ་བོད་མི་བཙན་བྱོལ་བ་ཚོས་མང་གཙོའི་ལམ་ལུགས་ཐོག་ལ་སྐྱོད་བཞིན་པ་འདིས། པེ་ཅིང་གཞུང་གི་འགོ་ཁྲིད་ཚོར་མང་གཙོ་ཟེར་ན་ག་འདྲ་ཞིག་ཡིན་མིན་བརྡ་ལན་ཞིག་གཏོང་བཞིན་ཡོད་ཅེས་ཀྱང་ཕེབས་འདུག་ཉིན་གུང་གསོལ་སྟོན་འདི་ནི་ཨ་རིའི་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་གཉིས་ཐུན་མོང་ནས་འབུལ་ལམ་ཞུས་པ་ཞིག་ཡིན་པ་རེད། སྐབས་དེར་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པོལ་རཱཡན་མཆོག་དང་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གཉིས་ཀ་ཡོད་པ་རེད་འདུག་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་གྲོས་ཚོགས་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་བྱེད་རྒྱུའི་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ངེས་པར་དུ་གནང་དགོས་པ་གསུངས་འདུག་ཉིན་རྒྱབ་ཏུ་གོང་ས་མཆོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་རྣམས་དང་མཇལ་འཕྲད་མཛད་ཡོད་པ་རེད། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཨིན་ཕ་རེམ་ཞེས་པའི་པར་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། ནི་པར་གྱི་འགྲེམས་སྟོན་འདི་དཔེ་གལ་ཆེན་པོ་ཡིན་པ། ལྷག་པར་དུ་ང་ཚོ་དེ་རིང་ཁ་སང་དུས་ཚོད་ནང་ལོགས་ལ་ཡ་མི་ལ་དུས་ཚོད་མེད་པའི་སྐབས་སུ་རྩོམ་རིང་པོ་འདི་ཀློག་ཡ་མེད་དུས་པར་ལྟ་བྱས་གནས་ཚུལ་མང་པོ་རང་བཞིན་གོ་ཐུབ་ཡས། དེ་ལྷག་པར་དེ་རིང་འདི་ཁོ་རང་གིས་བཤམས་བཞག་པའི་པར་གྱི་འགྲེམས་སྟོན་པར་ཚང་མ་ལ་འགྲེལ་བཤད་རྩ་བ་ནས་མེད་པ། པར་རང་བལྟས་བྱས་སོ་སོས་གོ་བ་ལེན་ཐུབ་ཡས་འདི་པར་འདི་ག་ལ་གང་འཚམ་འདི་བསྒྲིགས་བཞག་ཤག་འདི་ག་ཚང་མ་བརྒྱུད་ནས་པར་གྱི་འགྲེམས་སྟོན་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཟུར་ཟའི་རི་མོ་རེད། བརྙན་འཕྲིན་རེད། དེ་རིང་ཁ་སང་དུས་ཚོད་མེད་དུས་བརྙན་འཕྲིན་དང་ཟུར་ཟའི་རི་མོ་དང་འགྲེམས་སྟོན་བརྒྱུད་ནས་མི་མང་པོ་ཅིག་ལ་བོད་པའི་རྩ་དོན་རེད། རྒྱལ་བ་རིན་པོ་ཆེའི་མཛད་འཕྲིན་རེད། བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་འདྲའི་གི་ཕན་ཐོགས་ཆེན་པོ་ཡོད་དུས། ངས་ཐོག་མ་དེ་སྐལ་བཟང་འཆི་མེད་ལགས་གཞོན་སྐྱེས་གཅིག་གིས་ཨ་ནི་ཁེ་ལས་ཀྱི་ངོ་བོའི་ཐོག་ནས་སོ་སོའི་གི་ཨ་ནི་བོད་ཁྱིམ་ནས་སློབ་གྲྭ་འགྲིམས། མཐོ་སློབ་ཐོན། ཨ་ནི་པར་སྒང་ལ་དམིགས་བསལ་སྒྱུ་རྩལ་གྱི་སློབ་སྦྱོང་བྱས་དེ་བྱས་པ་ནང་བཞིན་འདི་ལ་དབྱིངས་ཞུགས་བྱས་རང་ཁ་རང་གསོ་ཐུབ་ཡ་གི་འགན་འཁྱེར་བྱས་དེ་འདྲའི་གི་ཨ་ནི་ཨིན་ཕ་རེམ་ལབ་ཡ་གི་ཨ་ནི་སྒྲིག་འཛུགས་བཙུགས་བྱས་འདི་བརྒྱུད་ནས་དེ་རིང་འདིར་འགྲེམས་སྟོན་ཐོག་མ་བྱས་པ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མ་འོངས་པར་བྱ་བ་ལམ་ལྷོང་ཡོང་ཡ་གི་སྨོན་འདུན་དང་ཞུ་གི་ཡིན། འགྲེམས་སྟོན་འདི་ནི་སྐལ་བཟང་འཇིགས་མེད་ལགས་ཀྱིས་བོད་རིགས་གཞོན་སྐྱེས་ཚོའི་ཁྲོད་ལ་པར་རྒྱག་རྒྱུའི་སྒྱུ་རྩལ་ལ་དོ་དབྱིངས་སླེབས་རྒྱུ་དང་། པར་བརྒྱབ་པ་དེ་ཚོ་འགྲེམས་སྟོན་བྱེད་སའི་སྡིངས་ཆ་བསྐྲུན་རྒྱུའི་ཆེད་དུ་གོ་སྒྲིག་གནང་བ་ཞིག་རེད་འདུག་ལོ་ལྟར་རེ་བཞིན་ད་ཅིག་ང་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་པར་གྱི་འགྲེམས་སྟོན་དང་པར་གྱི་འགྲན་བསྡུར་བྱས་ཀྱི་དེ་ལས་གཞི་གཅིག་བསྒྲིགས་ཡོད། ཨ་ནི་དེ་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་པར་ལ་ཐུགས་སྣང་ཡོད་མཁན་དང་པར་ལ་པར་སྐྱོན་ཡ་ལ་དགའ་བོ་ཡོད་མཁན་མི་མང་པོ་ཞིག་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ལ་ཅིག་ག་ལབ་རེད། སྡིངས་ཆ་ཧ་ཅང་གི་དཀོན་པོ། དམིགས་བསལ་བོད་པའི་སྤྱི་ཚོགས་ནང་དེ་བས་ཀྱང་དཀོན་པོ་ཡིན་པ་དེ་ཚང་མ་ལ་མཁྱེན་བསྡད་ཀྱི་རེད། བྱས་ཙང་ཨ་ནི་པར་རིས་འགྲེམས་སྟོན་ཞུས་པ་ཡིན་ན་ཁོ་རང་ཚོ་ལ་ཡང་སྡིངས་ཆ་ཞིག་དང་ཁོ་རང་ཚོའི་སྒྱུ་རྩལ་གྱི་རྣམ་པ་དེ་གས་ཅིག་མང་ཚོགས་ལ་སྤྱན་འབུལ་ཞུ་ཡ་གི་གོ་སྐབས་བཟང་པོ་ཞིག་ཡོང་ཡ་ཞིག་འདུག་བྱས་ཡིན། དེ་ཙམ་མ་ཟད་ཡང་ཁོ་རང་ཚོས་ཅིག་ག་ལབ་རེད། ཚུར་འགྲན་བསྡུར་ནང་ལ་མཉམ་དུ་ཕྱག་བྲིས་ནས་ག་ལབ་ན་ཁོ་དེ་འདྲའི་གི་ཅིག་གོ་སྒྲིག་གནང་བ་དང་ཅིག་བྱས་པ་དེ་ཧ་ཅང་གི་ཡག་པོ་འདུག་བྱས་ཁོ་རང་ཚོ་ཡང་ཅིག་ག་ལབ་རེད། སྤྲོ་སྣང་ཞེ་དྲག་གནང་གི་འདུག་འདི་ནང་ལོགས་ནས་ནི་དམིགས་ཡུལ་གཙོ་བོ་ད་གལ་ཆེ་ཤོས་ནང་གལ་ཆེ་ཤོས་དེ་ང་རང་ག་རེ་བྱེད་ལབ་ན་ད་ཅིག་ག་ལབ་རེད། པར་རང་གི་ བོད་པའི་སྤྱི་ཚོགས་ནང་པར་རང་གི་ཨ་ནི་དུས་དེབ་ཅིག་ད་མེ་ག་ཛིན་ལབ་ར་དེ་འདྲས་ཅིག་ང་རང་བྱེད་ཐུབ་ན་རོ་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་པར་ལ་དགའ་བོ་ཡོད་མཁན་མང་པོ་ཡོད་རེད། ཨ་ནི་ཅིག་པར་ལ་གཟིགས་མཁན་མང་པོ་ཡོད་རེད། པར་དེའི་ཐོག་ནས་ཅིག་ག་ལབ་དགོས་རེད། སྤྱིར་བཏང་ཡི་གེ་ཡོད་པའི་དུས་དེབ་ཀློག་དང་པར་ཡོད་པའི་དུས་དེབ་ཀློག་ན་མང་ཆེ་གིས་པར་ཡོད་པའི་དུས་དེབ་ལ་དགའ་མོས་ཆེ་གནང་གི་རེད། བྱས་ཙང་ཅིག་པར་དེ་དེ་འདྲས་ཀྱི་དགའ་མོས་གནང་ཡ་གི་ཅིག་ག་ལབ་དགོས་རེད། མི་ཚོས་ཀྱི་སྤྲོ་སྣང་དེ་ང་ཚོས་བེད་སྤྱོད་བཟང་པོ་ཅིག་ལ་བཏང་ཐུབ་ཡ་གི་ཆེད་དུ་ཨ་ནི་ཨིན་ཕྲེམ་ལབ་ཀྱི་མེ་ག་ཛིན་ཅིག་ད་དུས་དེབ་ཅིག་ང་རང་གི་དུས་དེབ་དང་པོ་འདི་ད་སྒྲིག་སྦྱོར་བྱས་དང་ནང་ལོགས་ཚང་མ་འགྲིག་ཚར་ཡིན། ཡིན་ནའི་ད་འདི་གི་ཅིག་འགྲོ་གྲོན་དང་ཅིག་པར་ལོག་རྒྱག་ཡ་གི་ཅིག་ད་དཔལ་འབྱོར་མཁོ་སྒྲུབ་འདི་ད་ལྟ་བྱེད་བཞིན་པ་ཡིན་ཞུ་ཡ་ཡིན། དེ་ནས་ཨ་ནི་ཅིག་ག་རེ་ཡོད་ཞུ་བ་ཡིན་ན་ད་ཕྱིར་བོད་པའི་སྤྱི་ཚོགས་ནང་ལོགས་པར་གྱི་ཆེད་ལས་པ་མ་ཐོན་ཡ་འདི་སྤྱིར་བཏང་པར་རྒྱག་དགོས་རེད། པར་ལ་མི་ཚོས་དགའ་མོས་གནང་དགོས་རེད། བྱས་ནས་ཆེད་ལས་པ་མ་ཡོང་དུས་པར་འདིའི་ཐོག་ནས་སོ་སོ་ལ་ཡོང་འབབ་བཟོ་ཡ་བྱུང་ར་འདི་ཡོང་མེད་པ་འདི་དཀའ་ངལ་ཅིག་རེད། བྱས་ཙང་པར་འདིའི་ཐོག་ནས་ཡོང་འབབ་བཟོ་ཡ་འདི་ང་ཚོས་པར་བཙོང་ཡ་དང་པར་སོ་སོ་རང་ལ་ཡོད་རྒྱུ་གི་གནའ་མོའི་པར་ཡིན་དེ་ཡིན་དུས་ང་ཚོ་ཚུར་བཙོང་ཡ། ཁོ་རང་ཚོའི་པར་དེ་ཡང་དྲ་རྒྱ་ལ་བཞག་བྱས་གང་འདྲས་བཙོང་དགོས་རེད། དེ་འདྲས་ཀྱི་སྒང་ལ་ད་ང་ཚོ་ཤུགས་ཅིག་རྒྱག་ཡ་ཅིག་དམིགས་ཡུལ་དེ་འདྲས་ཞིག་བསྒྲིགས་ཡོད་ཞུ་ཡ་ཡིན་ར། འགྲེམས་སྟོན་གནང་ས་དེ་ཕྱི་དྲིལ་འགྲེམས་སྟོན་ཁང་ཡིན་པ་དང་། འགྲེམས་སྟོན་དང་མཉམ་དུ་པར་འགྲན་བསྡུར་ཞིག་ཀྱང་གོ་སྒྲིག་གནང་འདུག་འགྲན་བསྡུར་ནང་ཡུལ་ལུང་འདྲ་མིན་ནས་མཉམ་ཞུགས་གནང་མཁན་ཡང་བྱུང་འདུག་ད་འདི་འགྲེམས་སྟོན་འདི་གི་ཅིག་བསླབ་བྱ་ལ་གཙོ་བོ་འདི་འདི་རེད་ལ། ནམ་རྒྱུན་ང་ཚོ་པར་རིས་འགྲེམས་སྟོན་ག་འདྲས་བྱས་པ་ཡིན་ནའི་པར་གྱི་འོག་ལ་འགྲེལ་བཤད་བྲིས་སྲོལ་ཡོད་རེད་བ། ད་འདི་མང་ཚོགས་དཀྱུས་མའི་ཁྲོད་ལ་ཚང་མས་རེ་བ་དེ་བྱེད་པ་པར་ཅིག་ཡོད་ན་དེ་འགྲེལ་བཤད་ཅིག་གཟིགས་དགོས་ཡ་གི་ད་གོམས་གཤིས་འཇགས་བསྡད་ཡོད་རེད། བྱས་ནས་ད་པར་རིས་སྒྱུ་རྩལ་ནང་མར་འགྲོ་བ་ཡིན་ན་འགྲེལ་བཤད་དེ་ལས་ལྷག་ག་ཅིག་པར་རང་གི་སྤྲོ་སྣང་སྤྲད་ཡ་ཡོད་རེད། བྱས་ཙང་ད་རིང་ངས་དེ་ནང་པར་མང་པོ་ཅིག་ལ་པར་ཚང་མ་ལོག་ལ་འགྲེལ་བཤད་ཡོད་མ་རེད། བྱས་ཙང་པར་འདིའི་ཐོག་ནས་ཡང་ཅིག་སོ་སོ་རང་ཉིད་སྤྲོ་སྣང་རྙེད་ཡ་རེད། སོ་སོ་རང་ཉིད་ཀྱི་དེའི་ཐོག་ཏུ་འབྲེལ་བ་ཡོད་པའི་སྒྲུང་བྲིས་ཡ་ཡིན་ནའི་ཅིག་བསམ་བློ་གསར་པ་ལེན་ཡ་དེ་འདྲས་ཀྱི་ཅིག་དམིགས་ཡུལ་དུ་གཙོ་བོ་ཡིན། བྱས་ཙང་དེ་ལ་འགྲེལ་བཤད་རྩ་བ་ཉིད་ནས་མེད་པ་བྱས་ཏེ་ད་མང་ཚོགས་ཚོས་པར་གྱི་སྒྱུ་རྩལ་དེ་དམིགས་བསལ་གྱི་བྲོ་བ་དེ་རྙེད་ཡ་ཆེད་དུ་དེ་འདྲ་རང་ཡིན། དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་འབྲེལ་བློ་ཡུལ་ལ་འཇུག་ཚུལ་ཇི་ལྟར་ཡིན་པ་ངོ་སྤྲོད་དེ་གཟིགས་རོགས་གནང་། ད་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་བློ་དེ་ལ་ཡ་ད་སྣང་བའི་ནུས་པ་གཅིག་བློ་དེ་ཡུལ་ལ་འཇུག་པའི་ནུས་པ་གཅིག་ཆ་གཅིག་ད་གཉིས་ཡོད་པ་ཡིན་དུས་ད་དེ་འདྲའི་གཅིག་གི་ཐོག་ནས་བློ་དེ་གི་སྣང་ཡུལ་ཨ་ནི་གཅིག་གི་ད་གཟུང་ཡུལ་དེ་ནང་བཞིན་གྱི་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་འཛིན་སྟངས་ག་ས། ཨ་ནི་ཅིག་ག་ས་འཇུག་ཡུལ། ཨ་ནི་ཞེན་སྟངས་ཀྱི་ཡུལ། དེ་ནང་བཞིན་གྱི་ཨ་ནི་དངོས་སུ་འཇུག་པའི་ཆ་ནས་དངོས་ཡུལ། ཤུགས་ལ་འཇུག་པའི་ཆ་ནས་ཤུགས་ཡུལ། ཨ་ནི་ཅིག་འཛིན་སྟངས་ཀྱི་ཡུལ་དུ་བྱས་པའི་ཆ་ནས་འཛིན་སྟངས་ཀྱི་ཡུལ། དེ་ནས་དེ་ནང་བཞིན་གྱི་དམིགས་ཡུལ་བྱས་བྱས་མང་པོ་ཅིག་ཞུས་པ་རེད་བ། ད་འདི་བྱེད་ཡོང་དུས་ད་ནང་པའི་གཞུང་གི་ནང་ལོགས་ལ་ཡ་ད་འདི་ཞེ་དྲག་གལ་ཆེན་པོ་ཆགས་ཡོད་རེད། ཡུལ་དང་ཡུལ་ཅན་གཉིས་ཕན་ཚུན་ལྟོས་ནས་གྲུབ་པ་ཟེར་གྱི་ཡོད་རེད་ད། བྱས་ཙང་ཡུལ་ལ་ལྟོས་ནས་ཡུལ་ཅན་བཞག་པ། སྤྱིར་བཏང་མ་གཞི་བསམ་བློ་བཏང་བཞག་ན། གཅིག་གིས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་བྱེད་པོ་ལས་ལ་བརྟེན་བྱེད་ཅིང་ལས་ཀྱང་བྱེད་པོ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པ་སྒྲུབ་པའི་རྒྱུ་ནི་ཅི་ཞིག་ཡོད་གསུངས་པ་རེད་བ། དེ་ཡིན་དུས་བྱ་བྱེད་ལས་གསུམ་ཐམས་ཅད་ཨ་ནི་ལྟོས་ནས་བཞག་དགོས་ཤ་སྟག་དེ་འདྲ་ཡིན་པ་ཡིན་ཙང་སྐབས་འདིར། བྱ་བ་བྱེད་མཁན་ཡུལ་ཅན་གྱི་བློ་བྱས། བྱ་བ་བྱེད་ས་ཀྱི་ཡུལ་དེ་ཨ་ནི་ད་གིན་གསུང་ཡས་ཀྱི་ཡུལ་བཞིའམ་ཡུལ་བརྒྱད་དེ་བྱས། བྱ་བ་བྱེད་མཁན་གྱི་ཡུལ་ཅན་གྱི་བློས་ཡུལ་བཞིའམ་བརྒྱད་ལ་ཡ་ཨ་ནི་སྣང་བ་དང་འཇུག་པ་ལ་སོགས་པ་བྱེད་ཡོང་དུས་བྱ་བ་ཅིག་བྱེད་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ཙང་དེ་གས་དེ་ཡང་ཡུལ་དང་ཡུལ་ཅན་དེ་ཡང་ཡུལ་དང་ཡུལ་ཅན་ཡུལ་ཅན་ཡུལ་ལ་བྱ་བ་བྱེད་པའི་ཆ་དེ་གས་ཚང་མ་ལྟོས་ནས་གྲུབ་པ་ཤ་སྟག་ལྟོས་གྲུབ་ཤ་སྟག་རེད། ད་དེ་འདྲའི་གི་ལྟོས་གྲུབ་ཅིག་གཞི་ལ་ཡ་བཞག་ཡོང་དུས་ཙམ་པ་ཨ་ནི་ལྟོས་གྲུབ་དེའི་སྟེང་ནས་ཨ་ནི་ཡུལ་ཅན་གྱི་ཤེས་པ་ཅིག་གིས་ཕར་ཡུལ་ལ་ཕར་ཨ་ནི་ཡུལ་ལ་ཕར་ད་ཅིག་ག་རེ་ཟེར་དགོས་རེད། བྱ་བ་བྱེད་ག་འགྲོ་ཡོང་དུས་ད་བྱ་བ་བྱེད་སྟངས་ཀྱི་ནང་ལོགས་ལ་ཡ་ཨ་ནི་སྣང་བའི་སྒོ་ནས་བྱ་བ་བྱེད་སྟངས་གཅིག་རེད་བ། ཨ་ནི་འཛིན་སྟངས་ཀྱི་ཡུལ་དུ་བྱས་པའི་སྒོ་ནས་བྱ་བ་བྱེད་སྟངས་གཅིག་དེ་ཡང་རྣམ་པ་ཤར་བ་ཙམ་མ་ཟད་པའི་རྣམ་པ་ཤར་བའི་སྒང་ནས་འཛིན་སྟངས་ཀྱི་ཡུལ་དུ་ཡང་བྱེད་བསྡད་ཡ་གི་བྱ་བ་བྱེད་སྟངས་གཅིག་ཡང་རྣམ་པ་མ་ཤར་བ་བྱས་ནས་ཡང་བློ་དེའི་ཕར་འཇུག་བསྡད་ཡ་གི་བྱ་བ་བྱེད་གཅིག་འདུག་སེ་བྱས་ནས། བློ་ཡུལ་ལ་ཡ་འཇུག་ཡོང་དུས་ཙམ་པ་བློ་འཇུག་སྟངས་ཀྱི་དེ་ནང་ལོགས་ལ་ཨ་ནི་སྣང་ཆ་ནས་འགྲོ་སྟངས། བློ་དེ་ཡུལ་ལ་ཡ་བྱ་བ་བྱེད་སྟངས་ནང་ལ་སྣང་བའི་སྒོ་ནས་བྱ་བ་བྱེད་སྟངས། འཇུག་པའི་སྒོ་ནས་བྱ་བ་བྱེད་སྟངས་དེ་འདྲའི་གི་ཨ་ནི་མང་པོ་ཅིག་ཡོད་བསྡད་ཡོད་རེད། ད་གནད་འགག་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། བློ་དེ་གིས་ཡུལ་དེ་དང་དེ་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། གཅིག་ག་རེ་ཟེར་དགོས་རེད། འཇུག་པའི་ཁ་ཐུག་དེ་ལ་ཨ་ནི་ད་བློ་ལ་ཡ་རིགས་མང་པོ་ཅིག་ཡོད་རེད། དཔེར་ན་ཧ་ལམ་ཧ་ལམ་ད་གཅིག་གི་རྟོག་མེད་ཀྱི་ཤེས་པའི་གི་རིགས། རྟོག་མེད་ཀྱི་ཤེས་པའི་རིགས། ད་དེ་ཡང་ད་གོམས་པའི་སྟོབས་ཀྱིས། སྒོམ་བྱུང་གི་ད་རྟོག་མེད་ཀྱི་ཤེས་པ་དེ་ཚོ་གནས་ཚུལ་ལོགས་ཀ་རེད། དེ་མིན་གྱི་ད་ལྟ་དབང་ཤེས་ཀྱིས་མཚོན་པའི་དེ་འདྲའི་གི་རིགས་མང་པོ་གཅིག་དེ། ཨ་ནི་ཡུལ་ལ་འཇུག་སྟངས་དེ་ག་འདྲས་ཡོད་རེད་ལབ་པ་ཡིན་ན། ད་དེ་ལ་ཡ་ཨ་ནི་ནང་པའི་གི་ཅིག་བྱེ་བྲག་སྨྲ་བ་ལ་སོགས་པའི་མཁས་པ་རིགས་གཅིག་གིས། དཔེར་ན་ངས་ཡང་ད་དཔེ་མཚོན་ཞུས་པ་ཡིན་ན། དེའི་སྨྱུ་གུ་དེ་བྱས། ད་སྨྱུ་གུ་དེ་འདྲས་དེ་ལ་ཡ། ད་སྨྱུ་གུ་དེ་འདྲས་དེ་ལ་ཡ་ངེད་ཀྱིས་དེ་ནས་བློ་ཡ་བྱ་བ་བྱེད་ཡོང་དུས་གཉིས་ཡོད་རེད་ད། དབང་པོའི་ཤེས་པ། མིག་གི་ཤེས་པའི་བྱ་བ་བྱེད་སྟངས་གཅིག་དང་། ཡིད་ཀྱི་ཤེས་པའི་བྱ་བ་བྱེད་སྟངས་གཅིག་གཉིས་ཡོད་རེད། མིག་གི་ཤེས་པའི་བྱ་བ་བྱེད་སྟངས་སྐད་ཆ་བཤད་པ་ཡིན་ན། དེ་ལ་ཡ་བྱེ་བྲག་སྨྲ་བའི་མཁས་པས་ཀྱིས་ཨ་ནི་ག་རེ་གསུང་གི་ཡོད་རེད་ལབ་ན། དེ་འདྲའི་སྨྱུ་གུ་དེ་མིག་གི་ཤེས་པ་ལ་ཡ་ཨ་ནི་སྣང་གི་ཡོད་མ་རེད། མཐོང་གི་ཡོད་མ་རེད། དེ་འདྲའི་སྨྱུ་གུ་དེ་མིག་གི་ཤེས་པ་གང་ལ་བརྟེན་ས་གི་མིག་གི་དབང་པོ་ཟེར་གྱི་ཡོད་རེད། ལེན་སི་བཟོ་འདྲ་པོ་དེ། དེ་འདྲའི་གི་དེ་འདྲའི་ད་ལྟ་སྨྱུ་གུ་དེ་གི་ཨ་ནི་ཨི་མེཇ་གཟུགས་བརྙན་དེ་ཨ་ནི་ལེན་སི་དེ་ལ་ཡ་ཤར། མིག་དབང་ལ་ཡ་ཤར། མིག་དབང་ལ་ཤར་ཚར་དུས་མིག་གི་ཤེས་པའི་གི་དེའི་བརྒྱུད་ནས་ཨ་ནི་སྨྱུ་གུ་དེ་ངོས་འཛིན་བྱེད་དགོས་ཡོད་རེད། དེ་ཡིན་དུས་དངོས་གནས་སྨྱུ་གུ་དེ་མཐོང་ས་དེ། མཐོང་མཁན་དེ་མིག་དབང་གིས་མཐོང་པ་རེད། ཡིན་ནའི་ངོས་འཛིན་བྱེད་མཁན་དེ་ཨ་ནི་མིག་གི་ཤེས་པས་བྱས་པ་རེད། བྱས་ཙང་མིག་གི་ཤེས་པས་ཀྱི་སྨྱུ་གུ་ལ་བྱ་བ་བྱེད་སྟངས་དེ་འཇུག་སྟངས་དེ་དེ་འདྲ་རེད། ད་མིག་འདུག་སེ་ད་ག་རང་ཁ་ཐུག་ལ་མིག་འདུག་སེ་བཙུམ་པ་ཡིན་ན། ཨ་ནི་སེམས་ཀྱི་ནང་ལ་ཡ་སྨྱུ་གུ་འཛིན་པའི་ཨ་ནི་རྟོག་པ་དྲན་པ་འདྲ་བོ། ཡང་ན་རྟོག་པ་འདྲ་བོ་ཤར་གྱི་རེད་བ། དེ་རྟོག་པ་ཤར་ཡོང་དུས་ཙམ་པ། རྟོག་པ་ལ་ཡང་སྨྱུ་གུ་གི་སྣང་བ་ཅིག་ཤར། སྨྱུ་གུ་སྣང་བ་ཤར་ནས་རྟོག་པས་ཀྱིས་འདི་ནི་སྨྱུ་གུའོ་སྙམ་དུ་ཨ་ནི་ཞེན་སྟངས་ཀྱི་ཡུལ་དུ་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ཙམ་པ། ཤེས་པ་ཡུལ་ལ་འཇུག་སྟངས་ཀྱི་ནང་ལོགས་ལ་བྱེ་བྲག་སྨྲ་བའི་བཤད་སྟངས་ག་ཚོད་བཤད་སྟངས་གཅིག་དེ་བྱས། ད་བྱེ་བྲག་སྨྲ་བ་མ་ཡིན་པ་བྱས་ནས་མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བྱས་ནས་དེ་གས་དེ་གས་ཨ་ནི་ཤེས་པ་ཡུལ་ལ་བྱ་བ་བྱེད་སྟངས་ཀྱི་ནང་ལོགས་ལ། དཔེར་ན་སྨྱུ་གུ་ད་ག་རང་ཨ་ནི་མིག་གི་དབང་པོ་ལ་ཨ་ནི་སྣང་བ་དང་མཐོང་བ་ཙམ་མ་ཟད། མིག་གི་ཤེས་པ་ལ་ཡང་སྣང་གི་རེད། མཐོང་གི་རེད། བྱས་ཙང་མིག་གི་ཤེས་པ་ཟེར་ཡ་གི་དེའི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། གཟུང་བའི་རྣམ་པའི་ཆ་གཅིག་དང་འཛིན་པའི་རྣམ་པའི་ཆ་གཅིག་གཉིས་ཡོད་རེད། དེའི་སྐོར་དེ་རྒྱས་པ་འོག་ལ་ཡོང་གི་རེད། ད་གཟུང་བའི་རྣམ་པའི་ཆ་ཟེར་ཡ་དེ་གི་བྱས་ཙང་ཀ་མིག་གི་ཤེས་པ་འདུག་སེ་ཡར་སྐྱེ་ཡོང་དུས། དཔེར་ན་སྨྱུ་གུ་འཛིན་པའི་མིག་གི་ཤེས་པ་འདུག་སེ་ཡར་སྐྱེ་ཡོང་དུས། མིག་གི་ཤེས་པ་དེ་སྨྱུ་གུའི་རྣམ་བཅད། སྨྱུ་གུའི་རྣམ་པ་ཅན་གྱི་རྣམ་པ་ཅན་དུ་སྐྱེ་ཚར་བ་རེད། དེ་སྐྱེ་གི་ཡོད་པ་ཡིན་ཙང་། སྨྱུ་གུ་དེ་མིག་དབང་ལ་རྣམ་པ་ཤར་བས་མ་ཟད་པའི་མིག་གི་ཤེས་པ་ལ་ཡང་ཤར། མིག་གི་ཤེས་པས་ཀྱི་སྨྱུ་གུ་སྣང་བའི་སྒོ་ནས་སྨྱུ་གུ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མིག་གི་ཤེས་པས་སྨྱུ་གུ་འཛིན་པའི་མིག་གི་ཤེས་པ་དེ་སྨྱུ་གུ་ལ་ཡང་འདུག་སེ་འཇུག་གི་ཡོད་རེད། ད་དེ་ལ་ཡང་བྱེ་བྲག་སྨྲ་བ་དང་མི་འདྲ་བ་ག་རེ་ཆགས་རེད་ལབ་ན། སྨྱུ་གུ་དེ་མིག་དབང་ཙམ་མ་ཟད་མིག་གི་ཤེས་པ་ལ་ཡང་སྣང་གི་རེད་ཟེར་ཡ་གཅིག་དང་། སྨྱུ་གུ་དེ་དང་སྨྱུ་གུ་འཛིན་པའི་ཤེས་པ་གཉིས་ཀྱི་བར་དུ་ལ་ཡང་སྨྱུ་གུ་གི་གཟུགས་བརྙན་གྱི་རྣམ་པ་གཅིག་ཨ་ནི་མིག་ཤེས་ཀྱི་སྟེང་དུ་ཡོད་རེད། རེད་བ། ག་རེ་ཟེར་དགོས་རེད། མིག་ཤེས་ཀྱི་སྟེང་དུ་ཡོད་རེད། བྱེ་བྲག་སྨྲ་བས་བྱས་ན་མིག་ཤེས་ཀྱི་སྟེང་དུ་ཡོད་མ་རེད། མིག་དབང་གི་སྟེང་དུ་ཡོད་རེད། མདོ་སྡེ་པ་ཡན་ཆད་ཀྱིས་བྱས་ན་མིག་དབང་མ་ཟད་མིག་ཤེས་ཀྱི་སྟེང་དུ་སྨྱུ་གུའི་རྣམ་པའི་གཟུགས་བརྙན་ཅིག་ཨ་ནི་སྒྲ་བརྙན་ཅིག་དཔེར་ན་ང་ཚོ་པར་ཅིག་བརྒྱབ་ན་པར་ང་ཚོའི་གི་གཟུགས་བརྙན་ཅིག་ཡོད་རེད་བ། དེ་བཟོ་འདྲ་བ་ཅིག་སྨྱུ་གུའི་གཟུགས་བརྙན་ཅིག་དེ་ལ་ཤར་གྱི་ཡོད་རེད། དེ་ཡོད་རེད། འདུག་བྱས་ནས་འཇུག་གི་ཡོད་རེད་ཟེར་བ་རེད་ད། དེའི་བར་དུ་འགྲིག་པ་བྱས། ད་དུང་གསལ་རུ་འོག་དེ་ཡོང་གི་བྱས། ད། དེ་འདྲའི་ཁ་ཐུག་ལ་ལམ་སང་མིག་དེ་ཕར་དུ་བཙུམ་པ་ཡིན་པ་ཡིན་ན། ཨ་ནི། ཡིད་ཀྱི་ཤེས་པ་ལ་ཡང་སྨྱུ་གུ་ཤར་ཡོང་ཡ་གཅིག་འདུག་བ། ད་དེ་ཡིད་ཀྱི་ཤེས་པ་ལ་སྨྱུ་གུ་ཤར་སྟངས་དེ་ལ་གཉིས་ཡོད་རེད་ད། ཡིད་ཀྱི་ཤེས་པ་དེ་ལ། ད་གིན་མིག་གིས་མཐོང་བ་དེའི་ཤུགས་རྐྱེན་གྱི་ཐོག་ནས། ཨ་ནི་མིག་ཤེས་ཀྱི་རྗེས་སུ་དེ་མ་ཐག་ཏུ་སྐྱེས་པའི་ཡིད་ཀྱི་ཤེས་པ་ཡིན་ན། ད་དེ་ཚོ་གྲས་དེ་ཨ་ནི་ཅིག་གི་ག་ཟེར་དགོས་རེད། དབང་ཤེས་ཀྱིས་དྲངས་པའི་ཨ་ནི་ཡིད་ཤེས་ཟེར་མཁན་དེ་ཆགས་པ་རེད་བ། ད་ཁོ་གི་མིག་གིས་ག་རེ་མཐོང་བསྡད་ཡ་དེ་གང་འཚམ་ཅིག་གི་གསལ་པོ་ཅིག་ཤེས་པ་དེ་ལ་ཤར་གྱི་ཡོད་རེད། ལྷག་པར་དུ་ཐལ་འགྱུར་བ་བྱས་པ་ཡིན་ན་ཡོང་གི་ཡོད་རེད། ད་དེ་འདྲས་མ་ཡིན་པ་བྱས། མིག་ཤེས་ཀྱི་དབང་གིས་དེ་མ་ཐག་ཏུ་དྲངས་བཞག་པ་མ་ཡིན་པ་བྱས་ནས། སྔོན་ལ་སྨྱུ་གུ་མཐོང་། ཆུ་ཚོད་འགའ་ཤས་གཞུག་གུ་ལ་ད་གིན་ངས་སྨྱུ་གུ་མཐོང་སོང་སྙམ་པའི་དྲན་པ་ཅིག་སྐྱེས་པ་ཡིན་ན། དེ་འདྲའི་དྲན་པའི་བློ་གི་རྣམ་རྟོག་དེ། དྲན་པའི་བློ་དེ་རྟོག་པ་རེད་ཡ། དེ་རྟོག་པ་ཡིན་ཙང་ཡང་རྟོག་པ་དེ་ཡུལ་ལ་འཇུག་སྟངས་དེ། ཡུལ་དེ་ ཡུལ་དེ་ཨ་ནི་རྟོག་པ་ལ་ཡ་སྣང་བའི་དབང་གིས་རྟོག་པ་དེ་ཡུལ་ལ་འཇུག་པ་མ་ཡིན་པ་བྱས། རྟོག་པ་ཁོ་རང་ལ་ད་གིན་ཡུལ་དེ་ཨ་ནི་ཅིག་གི་ག་སོ་སྣང་བའི་སྣང་བ་ཅིག་དེ་ལ་ཡ་མིང་ལ་ཡ་དོན་སྤྱི་ཟེར་གི་རེད། དཔེར་ན་སྨྱུ་གུ་གི་དོན་སྤྱི། ཡང་ན་སྒྲ་དོན་ཡང་ཟེར་གི་རེད། དེ་འདྲའི་གི་མཁས་གྲུབ་རིན་པོ་ཆེ་བྱས་ན་སྒྲ་དོན་གསུང་བ་རེད། དེ་འདྲའི་གི་ད་སྒྲ་དོན་ཟེར་ན་ཡང་འདྲ། སྨྱུ་གུ་འཛིན་པའི་རྟོག་པ་ལ་སྨྱུ་གུ་སྣང་བའི་སྣང་བ་བྱས་པ་བྱས། སྣང་བ་དེ་རྟོག་པ་ཁོ་རང་གིས་བཟོས་ཀྱོག་རེད། དེ་བཏགས་པ་ཡིན་ཟེར་བ་རེད། དེ་འདྲ་ཡིན་ཙང་རྟོག་པས་སྒྲོ་བཏགས་བཞག་པའི་ཨ་ནི་སྨྱུ་གུ་འཛིན་པའི་རྟོག་པ་ལ་སྨྱུ་གུ་སྣང་བའི་སྣང་བ་ཅིག་ཡོད་པ་བྱས། སྣང་བ་དེའི་དབང་གིས་སྨྱུ་གུ་དེ་ལ་འཇུག་གི་ཡོད་རེད། དོན་དག་མདོར་བསྡུས་པ་ཡིན་ན། རྟོག་མེད་ཀྱི་ཤེས་པ་ཡུལ་ལ་འཇུག་སྟངས་དེ་ཡུལ་གྱི་རྣམ་པ་དེ་རྟོག་མེད་ཀྱི་ཤེས་པ་ལ་ཡ་བལྟས་པའི་སྟོབས་ཀྱིས་འཇུག་པ། རྟོག་པའི་ཤེས་པ་དེ་ཡུལ་ལ་འཇུག་སྟངས་དེ་རྟོག་པ་ཁོ་རང་གིས་སྒྲོ་བཏགས་པའི་ཆ་ཅིག་ཨ་ནི་རྟོག་པས་བཟོས་ནས་རྟོག་པ་དེའི་དེ་འདྲའི་གི་སྒྲོ་བཏགས་ཀྱི་ཆ་དེའི་དབང་གིས་ཨ་ནི་ཡུལ་ལ་འཇུག་བསྡད་ཅིག་དེ་འདྲས་བྱས་ནས་ག་རེ་ཟེར་དགོས་རེད་ད། རྟོག་མེད་ཀྱི་ཤེས་པ་ཡུལ་ལ་འཇུག་སྟངས། རྟོག་པའི་ཤེས་པ་ཡུལ་ལ་འཇུག་སྟངས། ད་གང་ལྟར་ནང་པའི་གཞུང་གཞི་བཞག་ཅིག་གི་ཐོག་ནས་ད་ནང་པའི་སེམས་ཁམས་རིག་པའི་འགྲོ་སྟངས་ནང་བཞིན་བྱས་ནས་ཞུས་པ་ཡིན་པ་ཡིན་ན། སྤྱིར་བཏང་ཤེས་པ་དེ་གི་ཡུལ་དེ་ལ་སྣང་ཡུལ་ཡོད་ཙང་སྣང་ཡུལ་ལ་འཇུག་སྟངས་དེ་སྣང་བའི་ཆ་ནས་འཇུག་ཡ་བྱས། འཇུག་ཡུལ་འམ་འཛིན་སྟངས་ཀྱི་ཡུལ་གྱི་རིགས་དེ་ཚོ་གྲས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ངོས་འཛིན་པའི་ཐོག་ནས་དོན་དེ་དང་དེ་ཨ་ནི་འཇུག་ཡ་དེ་བྱས། ད་གཅིག་གི་ཞེན་པའི་ཡུལ་དེ་ཚོ་གྲས་དེ་ཞེན་སྟངས་སུ་བྱས་པའི་སྒོ་ནས་འཇུག་ཡ་བྱས། དེ་འདྲའི་གི་ཐོག་ནས་ཤེས་པ་སྤྱིའི་ཨ་ནི་འཇུག་སྟངས་གཅིག་བྱས། ད་ཡང་ཤེས་པ་ནང་ལ་རྟོག་མེད་ཀྱི་ཤེས་པ་དེ་ཚོ་ཡུལ་ལ་འཇུག་སྟངས་དེ་ཡུལ་གྱི་རྣམ་པ་བལྟས་པའི་སྟོབས་ཀྱིས་འཇུག་པ་དང་། རྟོག་པའི་ཤེས་པ་དེ་ཚོ་ཡུལ་ལ་འཇུག་པ་དེ་ཡུལ་གྱི་རྣམ་པ་བལྟས་པའི་སྟོབས་ཀྱིས་མ་ཡིན་པ། ཡུལ་ཅན་ཁོ་རང་གིས་སྒྲོ་བཏགས་པའི་སྒོ་ནས་ཨ་ནི་འཇུག་སྟངས་བྱས་འདུག་བྱས་ནས་སྡོམ་བརྒྱབ་པ་ཡིན་ན་ཨ་ནི་གཅིག་གི་ཤེས་པ་ཡུལ་ལ་འཇུག་སྟངས་དེ་འདི་འདྲའི་འདྲ་བྱོས། ད་ད་དུང་དེའི་ནང་ལ་དཔེ་དེ་ཞིབ་ཕྲ་མ་བྱས་པ་ཡིན་ན་ཡང་མང་པོ་ཡོང་ཡ་ཡོད་རེད་བསམ་གྱི། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྤྱིའི་ཆ་ནས་དེ་འདྲ་ཅིག་ཆགས་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་གསར་ཨེ་ཤི་ཡ། ཤི་ཙང་11.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་11་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ནག་པ་དང་སྤྱི་ཚེས་16་ཡིན་ཅིང་འབྱུང་འཕྲོད་ནི་རླུང་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཁྱིམ་གསར་འཛིན་པ། ལམ་དུ་ཞུགས་པ། ཆོས་འཆད་ཉན་བྱེད་པ། རྟེན་བཞེངས་པ། ཁྱིམ་སྤོ་བ། རླུང་རྟ་དར་ལྕོག་བཙུགས་པ་དང་གནད་དོན་གལ་ཆེའི་རིགས་ལ་གྲོས་བྱེད་པ། ལས་རོགས་དང་ཚོང་ཤག་སོགས་གསར་དུ་བསྟེན་པ་བཅས་ལ་བཟང་བ་དང་། ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་འོང་། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ངན་པ་ཡིན། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།